ཐ་སྙད་ངོ་སྤྲོད་ཀྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡང་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། ད་རིང་དངུལ་ཁང་དང་དངུལ་ཁང་གི་ལས་དོན་དང་འབྲེལ་བའི་ཨ་ནི་ཐ་སྙད་མང་དག་ཅིག་ཡོད་པའི་ཁོངས་ནས་ད་ང་རང་ཚོ་རྒྱུན་ལྡན་དངུལ་ཁང་ནང་ལ་ཡང་དངུལ་སྤྲོད་ལེན་རེད། ད་ག་ནང་བཞིན་སྤྱི་ཡོངས་ནས་བེད་སྤྱོད་ཆེན་པོ་ཡོད་བཞིན་པའི་གི་ཐ་སྙད་ཁག་ཅིག་བོད་སྐད་ནང་ལ་ཡང་ག་རེ་ཞུ་གི་ཡོད་མེད་ངོ་སྤྲོད་ཞུ་གི་ཡིན། དེ་ཡང་ད་རིང་ངོ་སྤྲོད་ཞུ་ཡ་དེ་ཡང་ཨ་ནི་གངས་སྐྱིད་དུ་རྟེན་གཞི་བྱས་པའི་ཀེ་ན་ར་དངུལ་ཁང་དེ་ནས་ཐ་སྙད་དེ་དང་ཐད་ཀར་འབྲེལ་བ་ཡོད་པའི་ཆ་ནས་ངོ་སྤྲོད་ཞུ་གི་ཡོད། བྱས་ཙང་ཚང་མའི་ཐུགས་སྣང་དང་དུས་རྒྱུན་དུ་ཨ་ནི་བཀོལ་སྤྱོད་གནང་བའི་རེ་བ་ཞུ་གི་ཡོད། ཐ་སྙད་དེ་དག་རེ་རེ་བྱས་བྱས་ངོ་སྤྲོད་ཞུས་པ་ཡིན་ན། བེང་ཀིང་། དངུལ་ཁང་ལས་དོན། Cash and transaction། དངུལ་སྤྲོད་ལེན། ཨེ་ཁའུན་ཊི། རྩིས་ཁྲ། རྩིས་ཁྲ་ལབ་པའི་སྐབས་སུ་བྱུང་སོང་སྤྲོད་ལེན་གྱི་ཐོ་དེ་ལ་ཡ་རྩིས་ཁྲ། བེང་ཨེ་ཁའུན་ཊི། དངུལ་ཁང་རྩིས་ཁྲ། ཨེ་ཁའུན་ཊི་བུག་རྩིས་དེབ། ཨེ་ཁའུན་ཊི་ཧོལ་ཌར། རྩིས་ཁྲའི་བདག་པོ། ཨེ་ཁའུན་ཊི་སི་ཊེཊ་མེན་ཊི། རྩིས་ཁྲའི་འགྲེལ་བརྗོད། སེ་བིང་ཨེ་ཁའུན་ཊི། གསོག་འཇོག་རྩིས་ཁྲ། མོ་བཱའིལ་བེང་ཀིང་། ཁ་པར་དངུལ་ལས། ཌི་པོ་ཟིཊ། བཅོལ་འཇོག་རི་ཀ་རིང་ཌི་པོ་ཟིཊ། སྒྲིག་བཅོལ། དེ་ལ་ཡང་འགྲེལ་བཤད་འབིགས་ཙམ་ཞུས་པ་ཡིན་ན། ད་ང་རང་ཚོ་ནམ་རྒྱུན་དངུལ་ཁང་ནང་ལོགས་ལ་ཡང་འཆར་ཅན་བྱས་བྱས་ཟླ་བ་འཆར་ཅན་འཆར་ཅན་ལ་ཡང་ཨ་ནི་དངུལ་བཅོལ་འཇོག་བྱས་པ་དེ་ལ་ཡང་སྒྲིག་བཅོལ། Fixed deposit། དུས་བཀག་བཅོལ་འཇོག་དེ་ལྟ་བུ་ཡིན་པས་ན་ལོ་གཅིག་རེ་གཉིས་ད་ག་ནང་བཞིན་ལོ་5་ནང་ཚུད་ལ་ཡང་སྐྱེད་ཀ་ཡོད་པའི་ཐོག་ནས་དངུལ་ཁང་ལ་ཡང་བཅོལ་འཇོག་བྱས་པ་དེ་ལ་ཡང་དུས་བཀག་བཅོལ་འཇོག Withdrawal། འདོན་ཁྲ། Withdrawal slip། འདོན་ཁྲའི་ཤོག་ཚར། ATM། དེ་ལྟ་བུ་ཡིན་པས་ན་ཡང་ཨ་ནི་Automated Teller Machine བྱས་བྱས་བསྡུ་ཡིག་ཆགས་བསྡད་ཡོད་རེད། དེ་ལ་ཡང་བོད་སྐད་ཐོག་ལ་ཡང་ATM། སྒྲ་རང་སོར་བྱས་བྱས་ATM། ATM card། ATM བྱང་བུ། Debit card། འཐེན་བྱང་། ད་དེ་ལྟ་བུ་ཡིན་པས་ན་འཐེན་ལབ་པའི་སྐབས་སུ་དངུལ་འཐེན་པའི་དོན་དག་འདི་ཆགས་བསྡད་ཡོད་རེད། ད་ང་ཚོ་ཅ་དངོས་ཉོ་བའི་སྐབས་སུ་དངུལ་རྐྱང་སྤྲོད་མི་དགོས་པའི་ཐོག་ནས་ཨ་ནི་བྱང་བུ་བེད་སྤྱོད་བྱེད་པ་དེ་ལ་ཡང་འཐེན་བྱང་། Credit card། Credit card ལ་ཡང་བུན་བྱང་། འཕྲལ་སེལ་གྱི་ཅ་དངོས་ཉོ་བའི་ཆེད་དུ་ཨ་ནི་བུ་ལོན་གྱི་བྱང་བུ་ལྟ་བུ་འདི་བེད་སྤྱོད་བྱས་བྱས་ཨ་ནི་བྱེད་པར་བྱེད་པའི་གི་བྱང་བུ་དེ་ལ་ཡང་བུན་བྱང་། ཅེག་ཅེག་འཛིན། ད་དངུལ་ཁང་ནས་དངུལ་ལེན་ཆོག་པའི་གི་འཛིན་དེ་ལ་ཡང་ཅེག་ཅེག་འཛིན། ད་ག་ནང་བཞིན་ཌྲཕ་ལ་ཡང་གྲབས་འཛིན། དངུལ་ཁང་གཅིག་ནས་གཅིག་བརྒྱུད་བྱས་དངུལ་ལེན་ཆོག་པའི་གི་འཛིན་དེ་ལ་ཡང་གྲབས་འཛིན། དེ་རྗེས་ལ་ཡང་བེད་སྤྱོད་ཆེན་པོ་ཡོད་བསྡད་པའི་གི་ཨ་ནི་དངུལ་ཁང་གི་བསྡུ་ཡིག་གསུམ་ཨ་ནི་ངོ་སྤྲོད་ཞུ་གི་ཡིན། དང་པོ་དེ་ལ་ཡང་SWIFT code། SWIFT། SWIFT code། དེ་ལ་ཡང་Society for Worldwide Interbank Telecommunication བྱས་བྱས་བོད་སྐད་ནང་ལོགས་ལ་ཡང་རྒྱལ་སྤྱིའི་དངུལ་ཁང་གསང་རྟགས། གཉིས་པ་དེ་IFC code། Indian Financial System Code། དེ་ལ་ཡང་བོད་སྐད་ནང་ལོགས་ལ་IFC བྱས་བྱས་སྒྲ་རང་སོར་བྱས་བྱས་IFC གསང་ཨང་། གསུམ་པ་དེ་ལ་ཡང་OTP། One Time Password། དེ་ལ་བོད་སྐད་ནང་ལོགས་ལ་ཡང་གཅིག་སྤྱོད་གསང་ཚིག་ཐེངས་གཅིག་བེད་སྤྱོད་བྱེད་ཆོག་པའི་གི་གསང་ཚིག་དེ་ལ་ཡང་གཅིག་སྤྱོད་གསང་ཚིག་དེ་རིང་ཐ་སྙད་ངོ་སྤྲོད་ཀྱི་ལེ་ཚན་ཞུ་མཚམས་ད་ག་བཞག་གི་ཡིན། བྱས་ཙང་ང་རང་ཚོ་ཚང་མས་གོང་གི་ཐ་སྙད་དེ་དག་གཅིག་གྱུར་མཁོ་སྤྱོད་ཡོང་བའི་ཆེད་དུ་ཚང་མས་ཐུགས་སྣང་གནང་བ་དང་གསན་གཟིགས་གནང་བ་ཙམ་མིན་པར་དུས་རྒྱུན་དུ་བོད་རིགས་ཕན་ཚུན་བར་ལ་ཡང་བཀའ་མོལ་གནང་བའི་སྐབས་སུ་ཐ་སྙད་དེ་དག་བཀོལ་སྤྱོད་གནང་རྒྱུ་ལ་ཡང་འཛེམ་ཟོན་མེད་པའི་ཐོག་ནས་བོད་སྐད་གཙང་མ་སྐྱོན་ཐབས་ལ་འབད་བརྩོན་དང་མིག་དཔེ་བཟང་པོ་ཞིག་བསྟན་གནང་བའི་ཨ་ནི་རེ་བ་ཞུ་གི་ཡོད། ཐུགས་རྗེ་ཆེ་གནང་། ལས་རིམ་རྗེས་མ་ནང་བསྐྱར་དུ་མཇལ་ཡོང་།